ལྟ་མཁན་ཚང་མ་ལོ་ཨ་ནི་པད་མ་ཀུན་འཛོམས་ཀྱི་ཡུ་ཊུབ་ཆེ་ནལ་ལ་ད་ལྟ་རང་སབ་སི་ཀ་རའིབ་བྱིས་ལེ། ད་རེས་རྒན་ལགས་ནི་པི་ཡི་གི་སྐྱེས་སྐར་རེད་ད་ར། ནང་ནས་ཡིན་ད་ད་ཡང་ང་ཕྱི་ལོགས་འགྲོ་འདོད་ཡོད། སར་པ་རའི་ཛི་བི་ཌི་ཡོ་སར་པ་རའི་ཛི་ཏོ་ལ་ནས་འགྲོ་རེད། ཁ་ར་ཀེག་ལ་ནས་ད་ཅིག་ཡོད་ར་སྒམ་པོ་འགྲོ་ད་ཨེ་འགྲོ་འོང་དེ་ནས་ཉང་ཅན། ཨ་ནི་ངའི་ཨ་ཅག་གི་ཡ་ག་རེ། ངས་ཇི་ལྟར་རོགས་པ་ཆ་མ་དང་ངའི་ནང་མི་ཡིན་འདྲ་ར། འོན་ཚང་མ་ཙ་ན་ཨ་ནི་བརྙན་ཐུང་ཁ་ཤས་ཁ་ཤས་བསྡུས་ནས་ཨ་ནི་ང་ལ་བསྐུར་སོང་། ང་ལ་སར་པ་རའི་ཛི་སྤྲད་ཤག་ཨ་ནི་འོ་དེ་ཚང་མ་ལ་ཁྱོད་ཚང་མ་ལ་སྟོན་ཡ་ཡིན། ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ཅག་གིས་ངས་ག་དུས་ནས་ངས་ཇི་སྐྱེས་སྐར་ག་དུས་སླེབས་ནས་ཡ་ཨ་ནི། ག་དུས་ཡིན་ནའི་ཡ་ད་སར་པ་རའི་ཛི་ཡོད་པར་ད་ཨ་ནི་ད་ལྟ་དེ་ལ་ཡང་མི་གཞན་པ་ལག་པ་ལ་ཡ་ཆུ་ཚོད་12་ཏག་ཏག་ལ་ཨ་ནི་ཀེག་དང་ཨ་ནི་དངུལ་དང་འདྲ་བསྐུར་ཤག་ཨ་ནི་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཁྱོད་ཚང་མ་ལ་ཨ་ནི་ངའི་རོགས་པ་ཆ་མ་དང་ངའི་ནང་མི་ཁོང་ཚོ་གི་བརྙན་ཐུང་བཟོས་ཡོད་བརྗོད་ར་འོ་དེ་ཨ་ནི་ཁྱོད་ཚང་མ་ལ་སྟོན་ཡ་ཡིན། ཚང་མ་གཟིགས་རོགས་གནང་། དེ་ནས་སང་ཉིན་ཁྱེད་རང་སྐྱེས་སྐར་རེད་བ། བུ་མོ་སྨོན་ལམ་རྒྱག་ཡོད། བྱ་བ་ལམ་དུ་འགྲོ་བར་ཤོག་སློབ་སྦྱོང་ཡག་པོ་བྱེད་ཨ། བུ་མོ་སྨོན་ལམ་རྒྱག་གོ། Hello པད་མ། Happy birthday. ད་རིང་ཁྱེད་རང་གི་སྐྱེས་སྐར་ལ་ཨ་ཅག་དང་ཨ་མ་ང་ཚོ་ནང་མི་ཚང་མའི་ངོས་ནས་ཁྱེད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ལོ་གསར་བ་འདིའི་ནང་ལ་ཡ་ཁྱེད་རང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ ཨ་ནི་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་པད་མ། ད་རིང་ཁྱེད་ཀྱི་སྐྱེས་སྐར་ཉིན་མོ་ལ་བྱམས་པའི་འཚམས་འདྲི་གྲངས་མེད་ཞུ་གི་ཡོད། ལོ་འདིའི་ནང་ལ་ཁྱོད་ལས་ཀ་ག་རེ་བྱས་པ་ཡིན་ནའི་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་། ལས་ཀ་ག་འདྲ་རེ་བྱས་པ་ཡིན་ནའི་དཀའ་ངལ་ག་འདྲ་འཕྲད་པ་ཡིན་ནའི་གདོང་ལེན་བྱེད་ཐུབ་པའི་ཨ་ཅག་སྨོན་ལམ་རྒྱག་གི་ཡོད། པད་མ་སྐྱིད་འཛོམས་འཁྲུངས་སྐར་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རོགས་པ་མཉམ་དུ་སྐྱིད་པོ་དང་། སློབ་སྦྱོང་ཡག་པོ་བྱེད་ལ། ཨ་ནི་ཨ་ཅག་མགྱོགས་པོ་ཐུག་གོ། ཨ་ནི་མི་ཚེ་སྐྱིད་པོ་ཡོང་དང་ཚེ་རིང་པོ་དེ་ཨ་ཅག་སྨོན་ལམ་ཡོད། ཡ་ཡ། ཨ་ནི་ཆག་པོ་བྱེད་ལ། པད་མ་སྐྱིད་འཛོམས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཅོ་ཅོ་བསྟན་རྣམ་གྱི་གྲོགས་པོ་ཡིན། ཨ་ནི་ཊི་བེཊ་ཐི་ཡེ་ཊར་གྱི་འགན་འཛིན་བྱས། ང་ཚོ་ལྟད་མོ་དེ་འདྲ་བཟོས་ནས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་དེ་རིང་ཁྱེད་རང་གི་འཁྲུངས་སྐར་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་མ་འོངས་ལོ་ཟླའི་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་གི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཨ་ནི་གང་དགའ་གང་སྐྱིད་གང་དགའ་གང་འདོད་བསམ་དོན་ཆ་ཚང་ལྷུན་གྱིས་འགྲུབ་པ་ཤོག་ཅེས་སྨོན་ལམ་ཞུ་གི་ཡོད་ད། བཀྲ་ཤིས་བདེ་ལེགས། སྐྱེས་སྐར་ལ་འཚམས་འདྲི་བདེ་ལེགས་པད་སྐྱིད། ཨ་ནི་ཁ་ལ་འོར་ད་ཁྱོད་རང་མི་ཚེ་འདི་དོན་དང་ལྡན་པ་དང་སྐྱིད་པོ་ཡོང་བའི་རེ་བ་ཡོད། ཨ་ནི། I love you so much, so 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 much. ཨ་ནི་ང་ཁྱོད་དྲན་གྱི་འདུག་ཨ་ནི་ང་རང་མགྱོགས་པོ་ཐུག་པའི་རེ་བ་ཡོད། ཨ་ནི། Yeah, cheers to our 12, ག་ཚོད་རེད་ད། Maybe for 13 or 14 years of friendship. ཨོ་པད་མ་སྐྱིད་འཛོམས། Happy birthday. ཨ་ནི་ད་ལན་ཁྱོད་ཀྱི་ཨ་ནི་སྐྱེས་སྐར་ཉིན་མོ་ལ་ཨ་ནི་ང་རང་དང་དམིགས་བསལ་རོགས་དང་འདྲ་ཞེ་དྲག་བྱས་མི་འདུག་ཨ་ནི་ང་ཚིག་གཅིག་ལབ་སོང་ཟེར། ཨ་ནི་ཁོ་རང་ང་ཡང་ཁྱོད་ཡོད་དྲན་གྱི་འདུག་ར། ཨ་ནི་ད་མགྱོགས་པོ་ཐུག་གོ་ལ་ཡི། ཨ་ནི་བ་ཇེ་ཉིན་མོ་འདི་སྐྱིད་པོ་དང་། ཨ་ནི། Love you. Happy birthday, Pema. Wish you many, many happy returns of the day. ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། མགྱོགས་པོ་ཐུག་གོ། Stay safe, take care. པད་མ་སྐྱིད་འཛོམས་ཀྱི་ཨ་ནི་ཡུ་ཊུབ་བི་ལོག་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རིང་མོ་རང་གི་སྐྱེས་སྐར་རེད་ཤག་ཨ་ནི་འོན་ཏེ་པད་མ་སྐྱིད་འཛོམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་མ་འོངས་པ་ཁྱེད་རང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བི་ལོག་ལྟ་མཁན་ཚང་མ་ལོ་ཨ་ནི་པད་མ་སྐྱིད་འཛོམས་ཀྱི་ཡུ་ཊུབ་ཆེ་ནལ་ལ་ད་ལྟ་རང་སབ་སི་ཀ་རའིབ་བྱེད་ལེ། ཚང་མ་ལོ་མོ་རང་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ད་ག་རང་ཡིན། པད་མ་སྐྱིད་འཛོམས་ལྕགས་པོ་བྱེད། ཨ་ནི། Happy birthday. Bye. ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉིན་མོ་འདི་ལ་ཨ་ནི་བུ་མོ་པད་མ་སྐྱིད་འཛོམས་ཁོ་རང་གི་ཨ་ནི་སྐྱེས་སྐར་ཆགས་ཀྱི་འདུག་ཨ་ནི་དང་པོ་འདི་ལ་ཨ་ནི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ཁྱོད་རང་གི་དམིགས་བསལ་གྱི་ད་ང་ཞུ་ཞུ་དེ་འདྲ་ལབ་ཡ་མེད་རོགས། ཨ་ནི་གཙོ་བོ་དེ་ག་ལབ་ཡ་ལབ་ན། ཁྱོད་རང་གི་སྐྱེས་སྐར་ཉིན་མོ་འདི་ལ་ཨ་ནི་སྐྱིད་པོ་ཡོང་བ་དང་། ཨ་ནི་ཅིག་གི་སོ་སོའི་གི་བསམ་དོན་ཆ་ཚང་འགྲུབ་པའི་ཨ་ནི་ངས་སྨོན་ལམ་རྒྱག་གི་ཡོད། མཉམ་དུ་ཨ་ནི་མ་འོངས་པ་ཁྱོད་རང་ལས་ཀ་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ནའི་ཅིག་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ཕུན་སུམ་ཚོགས་པ་ཡོང་བའི་ཨ་ནི་ངེད་ཀྱིས་སྨོན་ལམ་ཞུ་གི་ཡོད། ཨ་ནི་བསྐྱར་དུ། Happy birthday པད་མ་སྐྱིད་འཛོམས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་བདེ་རབ་འོད་ཟེར་ཡིན། ད་ད་རིང་གི་ཉིན་མོ་འདི་པད་མ་སྐྱིད་འཛོམས་ལགས་ཀྱི་སྐྱེས་སྐར་ཉིན་མོ་རེད་ཤག་སོང་ཙང་ཨ་ནི་པད་མ་སྐྱིད་འཛོམས་ལགས་སྐྱེས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་མི་ཚེ་དོན་ལྡན་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་རྒྱག་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་འདི་དང་མཉམ་དུ་ན་གལ་སྲིད་རྣམ་པ་ཚོས་ཀྱིས་ཨ་ནི་མོ་གི་ཡུ་ཊུབ་ཆེ་ནལ་འདི་ལ་སབ་སི་ཀ་རའིབ་གནང་མེད་པ་ཡིན་ན། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཞུ་ཡས་ཡིན། མོ་རང་གི་ཡུ་ཊུབ་ཁ་བྱང་འདི་པད་མ་སྐྱིད་འཛོམས་རེད་འདུག་ཨ་ནི་ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་པད་མ་ཁྱེད་རང་གི་སྐྱེས་སྐར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ཅག་ངོས་ནས། ཨ་ནི་ཨ་ཅག་ད་ཧ་གོ་ཡོད་ཀྱི་རེད། ཨ་ནི་ཁྱོད་ཨ་འཇམ་དཔལ་ག་ཅི་सच्चा और पक्का दोस्त རེད་ཡ། चट्टी दोस्त རེད་ད་ཡ། ཨ་ནི་ཁྱེད་རང་སློབ་སྦྱོང་ཚོ་ཡག་པོ་བྱེད་ལབ་ཡིན། ད་བུ་མོ་ད་ཡག་པོ་ཡོད་པར་ང་ཧ་གོ་ཡོད་ར། ཨ་ནི་ཁྱེད་རང་སློབ་སྦྱོང་དེ་ཚོ་ཡག་པོ་བྱེད། ཨ་ནི་འཕྲོད་བསྟེན་ལ་ལྕགས་པོ་བྱེད་རོགས་བྱེད། ཁྱེད་རང་ད་སྐྱེས་སྐར་ཉིན་མོ་དེ་ལ་ཁྱེད་རང་སྐྱིད་པོ་ཡོང་བའི་རེད། སྐྱིད་པོ་བཏང་གི་ཡོད་ཤག་ར། སྐྱིད་པོ་བྱུང་ཡོད་རེ་བ་ཡོད་ར། ཨ་ནི་ཨ་ཅག་ངོས་ནས་སྨོན་ལམ་ག་རེ་རྒྱག་ཡ་ཡིན་ལབ་ན། ཁྱེད་རང་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཡ་ཨ་ནི་བོད་རྒྱལ་ལོ། ཨ་ནི་ལྕགས་པོ་བྱེད། Bye. གོ་ནས། Happy birthday. སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་གལ་ཆེ་ཤོས་ཤིག་ལབ་དྲན་པ་བརྗེད་ཤག་ར། ཨ་ནི་ངའི་བརྙན་ཐུང་ད་ལྟ་ལྟ་བསྡད་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གྱིས། ཨ་ནི་ཁྱོད་ཚང་མ་ངའི་བརྙན་ཐུང་ལ་དཔེ་དགའ་བོ་གནང་ཤག་ར། ཨ་ནི་འོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཨ་ནི་ངའི་བརྙན་ཐུང་ད་ལྟ་ལྟ་བསྡད་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།